ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་གསལ་བསྒྲགས་སྔོན་སོང་བཞིན། ཨ་ནི་ད་གུས་པ་སྨན་པ་སྟག་རག་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཨ་ནི་སྨན་བཅོས་རིན་མེད་ལ་བཅར་གྱི་ཡོད་རེད། དེ་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་གོ་སྒྲིག་གནང་ནས་ཨ་ནི་ད་བཞུགས་སྒར་ཉེ་འཁོར་གྱི་མི་མང་དང་ཡུལ་མི་ཚོ་ལ་ཉི་མ་བཞིའི་རིང་སྨན་བཅོས་རིན་མེད་ཀྱི་ང་ཚོ་གྲ་སྒྲིག་ཅིག་འཆར་གཞི་ཅིག་ཡོད་རེད། དེ་འདྲ་སོང་ཙང་ད་ཟུར་དུ་རྡ་ས་ཉེ་འཁོར་དང་རྡ་ས་ནང་ལོགས་ནས་ཨ་ནི་ཞུ་མཁན་མང་པོ་ཅིག་གིས་མར་ང་ལ་བཀའ་འདྲི་གནང་བསྡད་ཀྱི་འདུག། ཨ་ནི་ན་ཚ་ག་རེ་ག་རེ་ལ་དམིགས་བསལ་སྨན་བཅོས་བྱེད་ཀྱི་རེད་པས། ཨ་ནི་དེ་འདྲའི་དེ་འདྲའི་ཡོང་ན་འགྲིག་གི་རེད་པས་གསུངས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་མི་རེ་རེ་རེ་ལ་ཨ་ནི་འབྲེལ་བ་ཞུས་བསྡད་པ་ཡིན་ན་དངོས་གནས་ཀྱི་དུས་ཚོད་ཀྱི་ཐོག་ནས་དཀའ་ལས་ཁག་པོ་ཞིག་འཕྲད་ཀྱི་འདུག། ཨ་ནི་ཅིག་དུས་ཚོད་བཏང་ཡིན་ན་ཡང་མི་གཅིག་ལ་མ་གཏོགས་དེ་ཙམ་ཕན་གྱི་མི་འདུག་ཙང་ནས་ཨ་ནི་ཅིག་སྤྱི་ཡོངས་ལ་ཕན་ཡག་གི་ཆེད་དུ་ཨ་ནི་ད་གུས་པ་སྨན་པ་སྟག་རག་བཞུགས་སྒར་དུ་ཨ་ནི་སྨན་བཅོས་རིན་མེད་ལ་བཅར་བའི་སྐབས་ལ་གཙོ་བོ་ཨ་ནི་སྨན་བཅོས་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་འདི་ལ་གུས་པས་པར་རིས་དང་ཨ་ནི་ཨིན་ཇིའི་ཐ་སྙད་དང་ང་རང་ཚོ་བོད་ཀྱི་ཐ་སྙད་ཟུང་དུ་འབྲེལ་བའི་ཐོག་ནས་མར་ཞུ་ཡ་ཡིན། གཙོ་བོ་དེ་ད་གུས་པས་རྩ་དཀར་གྱི་ན་ཚའི་སྐོར་ལ་ཨ་ནི་ཆེད་ལས་པ་བྱེད་བསྡད་ཀྱི་ཡོད་རེད། ཞར་བྱུང་དུ་ཨ་ནི་ནད་རིགས་84000་ཆ་ཚང་ལ་ཡིན་ནའི་སྨན་བཅོས་འབུལ་གྱི་ཡོད་རེད། དེ་གཅིག་དང་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག། ཡང་ཁག་ཅིག་གིས་རྩ་དཀར་གྱི་ན་ཚ་ཟེར་དུས་ཙང་ནས་ཨ་ནི་ཡང་ཅིག་དེ་དང་འབྲེལ་བའི་ཕོ་བ་དང་ལ་སོགས་པ་འབྲེལ་བའི་ང་རང་ཚོ་ནམ་རྒྱུན་གྱི་ཡོངས་གྲགས་ཀྱི་ཨ་ནི་ཅིག་ཟ་ཁུ་གཅིན་སྙི་དང་ཁྲག་གི་ཞག་རྩི་ཟེར་ཡག་དང་དེ་ཚོ་ལ་སྨན་བཅོས་ཕལ་ཆེར་བྱེད་ཀྱི་མེད་པ་ལྟ་བུ་ཅིག་དེ་འདྲའི་དགོངས་པ་བཞེས་བསྡད་ཀྱི་འདུག། དེ་འདྲའི་རྩ་བ་རང་ནས་མ་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཨ་ནི་ཐུན་མོང་གི་སྨན་པ་གཅིག་གི་ཆེད་ལས་པ་བྱས་པ་ཡིན་ན་ཨ་ནི་ཆེད་ལས་པ་སོ་སོ་དོན་དུ་གཉེར་སའི་ཨ་ནི་ནད་གཞི་འདི་ལ་ཡང་མཆོག་ཏུ་གྱུར་པ་ཞིག་ཡོད་པ་གང་ཞིག་ལ་ཨ་ནི་ནད་གཞན་ལ་ཡིན་ནའི་སྨན་པ་སྤྱི་མཚུངས་ནང་བཞིན་སྨན་བཅོས་གནང་ཐུབ་མཁན་གྱི་ཁྱད་ཆོས་འདི་འདྲ་ཞིག་ལྡན་གྱི་ཡོད་རེད། འདི་འདྲ་སོང་ཙང་ངས་ནམ་རྒྱུན་དུ་ང་རང་ཚོ་ཨ་ནི་ཅིག་གཞུང་ལུགས་ཕྱག་ལས་ཕྱག་སྲོལ་གནང་མཁན་ཚོར་གྱི་ལ་ཨ་ནི་ཡིན་གཅིག་མིན་གཅིག་ཆེད་ལས་པ་གནང་དགོས་ཀྱི་འདུག་ཞུ་དགོས་ཡ་རྒྱུ་མཚན་གཅིག་འདི་རེད། ཨ་ནི་ཕྱི་རྒྱལ་གྱི་ཆེད་ལས་པ་དང་ང་ཚོའི་ཆེད་ལས་པ་བྱས་པ་ཡིན་ན་གནམ་དང་ས་གི་ཁྱད་པར་ཡོད་རེད། ད་འདི་སྤྱི་ཙམ་གྱི་གསལ་བཤད་དེ་བྱས། ད་བཞུགས་སྒར་ཁུལ་ལ་གཙོ་བོ་ཨ་ནི་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་ཝར་ཊི་གོ་ཟེར་གྱི་རེད། ཨ་ནི་མགོ་ཏུག་ཏུག་འགུལ་སྐྱོད་བརྒྱབ་པ་དང་ཨ་ནི་མགོ་ཡུ་འཁོར་ཡག། ཨ་ནི་ཡར་མར་ཉལ་དུས་ཨ་ནི་མགོ་ཡུ་འཁོར་ཡག། འོ་འདི་ང་རང་ཚོ་ཡིན་ན་མགོ་འཁྱོམ་པའམ་མགོ་འཁོར་བ། འོ་ན་ཚ་འདི་རེད། ཨ་ནི་འདི་ལ་དམིགས་བསལ་གྱི་སྨན་བཅོས་ཅིག་ཞུས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨིན་སྐད་དུ་ཨ་ནི་སར་བི་ཀལ་སི་པོན་ཌི་ལི་ཊིས་ཟེར་གྱི་རེད། ང་རང་ཚོ་ཡིན་ན་མཇིང་རྩ་འཁྲུགས་ནས་ཨ་ནི་མཇིང་རྩ་རེངས་པ་རེད་པ། འོ་མཇིང་རྩ་འགུལ་སྐྱོད་མ་ཐུབ་པའམ་མཇིང་རྩ་རེངས་པ། འོ་འདིའི་སྐོར་ལ་ཡང་དམིགས་བསལ་གྱི་སྨན་བཅོས་ངས་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཕོ་རོ་ཛན་ཤོལ་ཌར། ཕོ་རོ་ཛན་ཤོལ་ཌར་ལབ་པ་ཡིན་ན་ཨིན་ཇི་ཡིན་ན་ཕོ་རོ་ཛན་ཤོལ་ཌར། ང་རང་ཚོ་གསོ་བ་རིག་པའི་གཞུང་ལུགས་ལ་དཔུང་ལྕགའམ་ཨ་ནི་དཔུང་གཟེར། འོ་འདི་འདྲའི་ཅིག་ཡོད་རེད། འོ་འདི་ལ་དམིགས་བསལ་གྱི་ཆེད་ལས་པ་ཅིག་ཆེད་བཅོས་གནང་གི་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ནམ་རྒྱུན་རྩིབ་མ་གཡས་གཡོན་གཟེར་རྒྱག་ཡ། ང་ཚོ་འགུལ་སྐྱོད་རྒྱག་དུས་རྩིབ་མ་རྩེབ་གཟེར་རྒྱག་གི་འདུག། གཡས་གཡོན་དང་རྒྱབ་མདུན་ག་པར་ལ་རྩེབ་གཟེར་རྒྱག་གི་ཡོད་པ་ཡིན་ནའི་འདི་ལ་ཡིན་ནའི་ཨ་ནི་ཐུན་མོང་མ་ཡིན་པའི་སྨན་བཅོས་ཅིག་ཕུལ་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཨིན་སྐད་དུ་ལམ་བར་སི་པོན་ཌི་ལི་ཊིས་རེད་པ། ལམ་བར་སི་པོན་ཌི་ལི་ཊིས་ལབ་པ་ཡིན་ན་ཨ་ནི་ང་རང་ཚོ་སྨན་གཞུང་ནང་ལོགས་ལ་མཁལ་རྩ་འགྲམས་པ་ཟེར་གྱི་རེད། ད་བརྡབ་སྐྱོན་དང་བདེ་ཐང་མ་འགྲིག་པ་དང་ཅ་ལག་བཀྱག་པ་དང་ཨ་ནི་ཅིག་ད་གནད་དོན་མང་པོ་ཅིག་འཁྱག་པ་ལ་སོགས་པ་འདི་འདྲའི་གི་རྐྱེན་པས་ཨ་ནི་སྒལ་ཚིགས་ཀྱི་ཚིགས་པ་ཨ་ནི་L4-5-6། ཨ་ནི་ང་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལ་ཚིགས་པ་11་12་13་དེ་ཚོ་ལ་དཀའ་ངལ་འཕྲད་ནས་ཨ་ནི་ལུས་སྨད་ཀྱི་རྩ་ལ་དཀའ་ངལ་འཕྲད་ནས་ཡང་སྒྱེ་སྒྱེ་གུག་གུག་མ་ཐུབ་པ་དང་གཟུགས་པོ་ཀྱོག་འགྲོ་མཁན། འོ་དེ་ཚོའི་རིགས་ལ་སྨན་བཅོས་ཞུས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཨིན་སྐད་དུ་སའི་ཊི་ཀ། འོ་ད་འདི་ཨ་ནི་ང་རང་ཚོ་སྨན་གཞུང་ནང་ལ་བྱས་པ་ཡིན་ན་ཨ་ནི་མཁལ་རྩ་བྲལ་བ་ཟེར་གྱི་རེད། མཁལ་རྩ་བྲལ་བ། འོ་འདི་ཨ་ནི་ཅིག་ཆུ་རྩ་སྦུ་གུ་ཅན་འམ་སའི་ཊི་ཀ་གི་རྩ་འདི་གི་གནོད་སྐྱོན་བྱས། ཨ་ནི་མཁལ་རྩ་འགྲམས་པ་འདི་གི་རྐྱེན་བྱས་ཁོ་དུས་ཐོག་སྨན་བཅོས་མ་བྱུང་བ་བྱས། ཨ་ནི་འདི་གི་ཨ་ནི་འདི་ལ་རེད་པར་ནང་བཞིན་ཟེར་གྱི་རེད། འོ་འདི་འདྲའི་གི་དཀའ་ངལ་འཕྲད་བསྡད་ཀྱི་རེད། འོ་འདི་ལ་ཡང་ཐུན་མོང་མ་ཡིན་པའི་སྨན་བཅོས་ཕུལ་ཡག་ཡོད་རེད་ཞུ་ཡག་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཊེ་ནིས་ཨེལ་བོ། ད་རྣམ་པ་ཚོ་པར་ལ་གཟིགས་ཀྱི་རེད། ཊེ་ནིས་ཨེལ་བོ། ང་ཚོ་ཡིན་ན་གྲོ་མོ་གི་ཟུག་གཟེར་ལབ་ཀྱི་རེད། གྲོ་མོ། རེད་བ། འོ་འདི་ལ་ཡང་དམིགས་བསལ་གྱི་སྨན་བཅོས་ཞུ་ཡ་ཡོད་རེད། སྨན་བཅོས་ཕུལ་གྱི་ཡོད་རེད། ཨ་ནི་ཡང་ཆུ་ཚོད་བཏང་ས་གི་ཨ་ནི་ལག་གོང་གི་ཚིགས་ཟེར་གྱི་རེད། ང་ཚོ་ཡིན་ན་ལག་གོང་གི་ཚིགས་ཀྱི་ཡང་གཟེར་རྒྱབ་ཡ་འདི་ལ་ཡང་དམིགས་བསལ་གྱི་ཨ་ནི་ཨིན་ཇི་ཡིན་ན་དེ་ཚོ་ལ་ད་དམིགས་བསལ་གྱི་ནམ་རྒྱུན་ཡིན་ན་རེས་པེན་དང་དེ་འདྲའི་བཤད་བསྡད་ཀྱི་ཡོད་རེད། དེ་ཚོ་ལ་དམིགས་བསལ་སྨན་བཅོས་ཕུལ་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་མཛུ་གུ་གི་ཚིགས། ཨ་ནི་ད་ག་ནང་བཞིན་མཐེ་བོ་ཕར་ཚུར་ཨ་འདྲས་འགྲོ་དུས་ནས་མཐེ་བོ་ཟུག་རྒྱག་མཁན། ཡང་ལག་པའི་ཚིགས་ཞོགས་ཀས་དེ་ཚོ་འདུག་སེ་མནན་ན་ཟུག་རྒྱག་མཁན། ཞོགས་ཀས་ཡར་བརྐྱང་དུས་ཟུག་རྒྱག་གི་འདུག་ཟེར་མཁན་དེ་ཚོ་ལ་དམིགས་བསལ་གྱི་སྨན་བཅོས་ཞུ་གི་ཡོད་རེད། ཨ་ནི་མཛུ་གུ་འདུག་སེ་བརྐྱང་དུས་ད་ནི་མཛུ་གུ་འགག་བསྡད་མཁན་ཅིག་ཡོད་རེད། མཛུ་གུ་འདུག་སེ་འགག་གི། འོ་དེ་ཚོ་ལ་དམིགས་བསལ་སྨན་བཅོས་ཞུ་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་དཔྱི་མིག་དཔྱི་མིག་གི་ཧིབ་ཟེར་གྱི་རེད། ཨིན་ཇི་ཡིན་ན་དེ་ལ། འོ་དེ་ཚོ་ལ་དམིགས་བསལ་གྱི་སྨན་བཅོས་ཞུ་གི་ཡོད་རེད། ཨ་ནི་པུས་མོ་གི་ན་ཚ་ད་ཡོངས་གྲགས་སུ་ཡིན་ན་གྲུམ་བུ་བཤད་བསྡད་ཀྱི་ཡོད་རེད། ད་དེ་ལ་ཨ་ནི་དམིགས་བསལ་གྱི་སྨན་བཅོས་ཞུ་གི་ཡོད་རེད། ཨ་ནི་སྐས་འཛེག་སྒང་ལ་ཡར་མར་འགྲོ་ཐུབ་ཡག་ལ་འགྲོ་ཡག་ལ་དཀའ་ལས། ཡར་མར་ས་ལ་བསྡད་སོང་ན་ལངས་ཡག་དཀའ་ལས་ཁག་པོ། པུས་མོ་ཚུར་བཀུག་ཐུབ་མི་འདུག་ཟེར་མཁན་དེ་ཚོ་པུས་མོའི་ནད་རིགས་ག་འདྲས་ཡིན་པ་ཡིན་ནའི་དམིགས་བསལ་གྱི་སྨན་བཅོས་ཞུ་གི་ཡོད་རེད། ཨ་ནི་རྐང་པའི་རྟིང་ང་རྟིང་ཀ་རེད་པ། རྐང་པའི་རྟིང་ཀ་ལ་ཨེང་གལ་ཟེར་གྱི་རེད། ཨེང་གལ་པེན་ལབ་ཀྱི་རེད། ད་འདི་ཚོ་ལ་དམིགས་བསལ་གྱི་ཞོགས་ཀས་ཉལ་དགོང་དག་ཉལ་ནས་ཞོགས་ཀས་ཡར་ལངས་དུས་སྐར་མ་5་འཕྲོ་ཅིག་ག་ལེ་ག་ལེ་འགྲོ་དགོས་ཡག་གི་ན་ཚ་ཅིག་ཡོད་རེད། འོ་འདི་ལ་དམིགས་བསལ་སྨན་བཅོས་ཞུ་གི་ཡོད་རེད། ཨ་ནི་རྐང་པའི་མཐིལ་རང་ལ་ཨ་ནི་ཚབ་ཤ་བརྒྱབ། ཨ་ནི་ཅིག་ཁབ་བཙུགས་པའི་ཚོར་སྣང་དང་དེ་འདྲའི་གི་ཡང་ན་ཚ་ཅིག་ཡོང་གི་ཡོད་རེད། རྩ་ཁག་གི། འོ་དེ་ཚོ་ལ་ཡིན་ནའི་དམིགས་བསལ་གྱི་སྨན་བཅོས་ཞུ་གི་ཡོད་རེད། དེ་གྱད་ད་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་སྨན་བཅོས་ཅིག་ཕུལ་གྱི་ཡོད་རེད། དེ་ཡང་ཨ་ནི་ང་རང་ཚོ་གངས་ཅན་བོད་ཀྱི་ཨ་ནི་ཐ་སྙད་ལ་ཞུས་པ་ཡིན་ན་རྩ་བསྲང་རླུང་སྙོམས་ཟེར་ཡག་གི་སྨན་བཅོས་དེ་ཕུལ་གྱི་ཡོད་རེད། འོ་འདི་ད་རེས་གཙོ་བོ་ཨ་ནི་རྡ་རམ་ས་ལ་བཞུགས་སྒར་ལ་བཅར་དགོས་ཡག་གི་རྒྱུ་རྐྱེན་ངོ་མ་དེ་ཨ་ནི་རྩ་བསྲང་རླུང་སྙོམས་ཀྱི་ཨ་ནི་རྩ་ཁ་དང་འབྲེལ་བའི་རུས་ཁོག་དང་འབྲེལ་བའི་ན་ཚ་ཡོད་དོ་ཅོག་ལ་སྨན་བཅོས་ཐུན་མོང་མ་ཡིན་པ་ཅིག་ཕུལ་ཡག་ཡིན་ཞུ་འདོད་བྱུང་སོང་། ཨ་ནི་ཞར་བྱུང་དུ་ཨ་ནི་དམིགས་བསལ་གྱི་ད་ང་རང་རང་གི་ལོ་18་15་ཅིག་གི་ནང་ལོགས་ལ་ཨ་ནི་པགས་པའི་ན་ཚ། ཁྲག་གི་ཞག་རྩི། ཨ་ནི་གཅིན་སྙི་གསར་པ། ཨ་ནི་ཕོ་བ་གི་དཀའ་ངལ་ན་ཕོ་བ་གི་ན་ཚ་དཀའ་ངལ་ག་འདྲས་བྱུང་བ་ཡིན་ནའི་དེ་ཚོ་ཨ་ནི་ཅིག་ང་རང་ཚོ་ཡིན་ན་མེག་རེན་ཧེ་ཌེག་དང་ཨ་ནི་མགོ་གི་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད། སྣ་མིན་སྣ་ཚོགས་ཅིག་ལྟག་ཁུང་ནང་ནས་ཡང་ཟུག་རྒྱག་མཁན། ཨ་ནི་འདི་གཉིས་ལ་ཟུག་རྒྱག་མཁན། ཡང་མགོ་ཕྱེད་ཀ་ན་བསྡད་མཁན། འོ་ཡང་མགོ་གི་ཚང་མ་ན་བསྡད་མཁན། འོ་དེ་ཚོ་ལ་དམིགས་བསལ་གྱི་སྨན་བཅོས་ཕུལ་གྱི་ཡོད། ཨ་ནི་ཡ་མ་ལ་ཡི་སྨན་བཅོས་ཡོད་རེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ང་ཚོའི་སྐྱེས་མ་ཚོ་ལ་བུད་མེད་ཚོ་གི་ཨ་ནི་ཟླ་མཚན་གྱི་སྐབས་ལ་ཟུག་ཤུགས་རྒྱབ་བསྡད་མཁན་ཅིག་ཡོད་རེད། དེ་ཚོ་ལ་དམིགས་བསལ་སྨན་བཅོས་དང་ཨ་ནི་ཡང་ཟླ་མཚན་ཆད་མ་ཆད་ཀྱི་བར་དུ་ལ་ཡང་ཨིན་ཇི་ཡིན་ན་དུས་སང་པི་རི་མེ་ནོ་པོ་སི། ང་རང་ཚོ་ནི་ཁྲག་ཚབས་དང་ཟླ་མཚན་ཆད་པའི་གཞུག་གུ་ལ་ཨ་ནི་མེ་ནོ་པོ་སི་ལབ་ནས་རླུང་ཚབས། འོ་འདི་འདྲའི་ལ་དམིགས་བསལ་གྱི་བུད་མེད་ཀྱི་ཐོག་ནས་སྨན་བཅོས་ཞུ་གི་ཡོད་རེད། འོ་དེ་ཚོ་ཡིན་ནའི་ཨ་ནི་རྣམ་པ་ཚོས་ཀྱི་ཐུགས་ལ་བཞག་རོགས་གནང་། དུས་སང་དུས་ཚོད་ལ་ཨ་ནི་པི་རི་མེ་ནོ་པོ་སི་དང་མེ་ནོ་པོ་སི་གི་དཀའ་ངལ་དེ་དཔེ་མི་སྲིད་པའི་ཆེན་པོ་འདུག་འདི་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། བུད་མེད་ཚོ་གི་རེད་བ། ཨ་ནི་བུད་མེད་ཚོ་གི་ཟླ་མཚན་གྱི་དཀའ་ངལ་ཡོད་མཁན་དེ་ཚོ་ལ་དམིགས་བསལ་གྱི་སྨན་བཅོས་ཞུ་གི་ཡོད། ཨ་ནི་སྐྱེས་པ་ཚོ་ལ་པྲོ་སི་ཊེཊ་གི་དཀའ་ངལ། འོ་འདི་ཡིན་ནའི་ཡང་དམིགས་བསལ་གྱི་སྨན་བཅོས་རག་གི་རེད། རྣམ་པ་ཚོ་རེད་བ། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་སུ་གཅིག་ཕེབས་པ་ཡིན་ནའི་སུ་འདྲ་གཅིག་ཕེབས་པ་ཡིན་ནའི་སྨན་དཀའ་ངལ་ག་འདྲས་བརྗོད་པ་ཡིན་ནའི་འོ་རྣམ་པ་ཚོ་གཅིག་ཐུགས་བདེ་པོ་བྱས་ནས་ཕེབས་རོགས་གནང་། རེད་པ། ཨ་ནི་ཡ་གི་ལ་ཨ་ནི་ཅིག་དུས་ཚོད་དེ་ཚོ་ཕལ་ཆེར་ཨ་ནི་ཕལ་ཆེར་གྱི་མིང་གཞུང་སོ་སོ་ལས་མངོན་འདོད་ཀྱི་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ཉི་མ་བཞི་ནང་ལོགས་ལ་གུས་པས་གང་ཐུབ་ཅི་ཐུབ་ཞུ་གི་ཡིན། ཨ་ནི་ཉི་མ་མི་མང་པོ་ཕེབས་པ་ཡིན་ན་ཨ་ནི་ཉི་མ་གཅིག་ད་ཅིག་ཐེབས་པའི་སྨན་བཅོས་ཞུ་དགོས་ཡག་གི་དུས་ཚོད་བཀག་བྱུང་ནས་ངེས་པར་དུ་ཨ་ནི་དུས་ཚོད་འདི་ཕར་འགྱངས་བྱེད་ཀྱི་ཡིན། འོ་འདི་ཅིག་གསལ་པོ་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་ད་ད་ལྟ་བར་དུ་ང་རང་གི་ཅིག་མི་ཚེའི་ནང་ལོགས་ལ་སོ་སོ་སྒེར་གྱི་ངོས་ནས་ཨ་ནི་ཅིག་རིན་མེད་ཀྱི་སྨན་བཅོས་ཐེངས་མ་གཅིག་གཉིས་ཤིག་ཕུལ་མྱོང་ཡོད། ཨ་ནི་ད་ཚོགས་པ་གཞན་དང་འབྲེལ་བ་བྱས་ནས་ཨ་ནི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་པས་བོད་པ་ལ་ཆེ་མཐོང་དང་བོད་པའི་སྨན་པ་ལ་བོད་པའི་མི་གི་ཆེ་མཐོང་བྱས་ནས་ཨ་ནི་ད་ཅིག་སྨན་བཅོས་ཀྱི་རིན་མེད་འམ་རིག་གཞུང་ཨ་ནི་ཁྱབ་སྤེལ་ཟེར་ནའི་རེད། ཨ་ནི་རྒྱལ་བའི་སྐུ་ཚེ་ཡུན་དུ་བརྟན་ཡག་ཟེར་ནའི་རེད། ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཟེར་ནའི་རེད། འོ་འདི་སྤྱི་ཚོགས་ཞབས་ཞུ་ཟེར་ནའི་རེད། ཨ་ནི་དེ་རིང་དང་པོ་རེད། དེ་ཡང་ཨ་ནི་ཅིག་བཞུགས་སྒར་རྟེན་འབྲེལ་འདི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཨ་ནི་དེ་ཡང་ཨ་ནི་བཞུགས་སྒར་རྒྱལ་བའི་ཨ་ནི་བཞུགས་གནས་རྩ་ཆེན་པོ་འདི་འདྲའི་ཅིག་ལ་ཨ་ནི་གོ་སྐབས་རག་པ་འདི་དངོས་གནས་ཁོ་རང་གི་ང་རང་གི་སྐལ་པ་བཟང་པོ་ཅིག་ལ་བརྩི་གི་ཡོད། དེ་སོང་ཙང་ང་རང་ཚོ་ཁ་སང་གོང་ལ་ཞུས་པ་ཡིན། ང་རང་ཚོ་གི་ཚོགས་པ་སྒེར་གྱི་ཚོགས་པ་གཞུང་གི་ཚོགས་པ་སུ་འདྲ་ཡིན་པ་ཡིན་ནའི་ང་རང་ཚོ་གི་བོད་པའི་སྨན་པ་དང་ང་རང་ཚོ་གི་བོད་པའི་རིག་གཞུང་དོན་གཉེར་ཅན་ཨ་ནི་རིག་གནས་ལྔ་དང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་དོན་གཉེར་ཅན་ཆེད་དུ་འཕགས་པ་དེ་ཚོ་ལ་ངེས་པར་དུ་ང་ཚོས་གོ་སྐབས་ཕུལ་དགོས་ཀྱི་འདུག་ང་ཚོས་མགོ་སེར་དང་ཨ་ནི་མི་རིགས་གཞན་དག་ལ་རྐྱང་རྐྱང་གོ་སྐབས་ཕུལ་བསྡད་པ་ཡིན་ན་ཨ་ནི་ག་དུས་བར་དུ་ང་ཚོ་འདུག་བསྡད་ཀྱི་ཡིན་པས། ངས་དྲི་བ་ཆེན་པོ་དེ་ཞེ་པོ་ཅིག་མི་མང་ཚོ་དང་སྒང་ལ་བཞུགས་མཁན་ཚོ་ལ་ཕུལ་གྱི་ཡོད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་ང་ཚོའི་མི་འཇོན་གྱི་མི་འདུག་ན་ཨ་ནི་ འཕེལ་ཕྱོགས་མི་ལ་ཕུལ་དགོས། ང་ཚོའི་མི་འཇོན་བཞིན་དུ་གཞན་གྱི་མི་ལ་གོ་སྐབས་སྤྲད་པ་དེ་ང་ཚོ་གི་ཨ་ནི་རྗེས་ལུས་ཀྱི་རྣམ་པ་ཅིག་དང་ཨ་ནི་ཅིག་དངོས་གནས་ཀྱི་ལ་རྒྱ་མེད་པའི་ཅིག་དང་མི་རིགས་ལ་བདག་པོ་མ་བརྒྱབ་པའི་ངས་འདི་འདྲས་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གི་དེ་རིང་གི་བརྙན་ཐུང་འདི་དམིགས་བསལ་གང་ཐུབ་ཐུབ་ཅིག་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ལྷག་པར་དུ་བཞུགས་སྒར་ཉེ་འཁོར་གཡས་གཡོན་ལ་བཞུགས་མཁན་ཚང་མ་ལ་ཨ་ནི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མགྱོགས་པོ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ།